ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་འགའ་ནང་ནས་ཐོན་བསྡད་པ་དེ། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ར་ཤ་གཉིས་བར་གྱི་གནད་དོན་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་13ལ་གནས་ཚུལ་ཐོན་པ་དང་བ་ན་གོང་ཞུས་ལྟར། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ར་ཤ་གཉིས་བར་ལ་གནས་ཚུལ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་གཙོ་བོ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ར་ཤི་ཡ་གི་ཐོག་ལ་ཉེས་ཆད་གསར་ཤོས་ཅིག་བཀལ་བའི་གི་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་ལབ་དགོས་རེད་ཅིག་ར་ཤི་ཡ་གི་ཐོག་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཉེས་ཆད་བཀལ་རྒྱུ་དེ། ད་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་གསང་བའི་གི་ལས་ཀ་དེ་འདྲ་དང་གནད་དོན་དང་འབྲེལ་བའི་ཐོག་ནས་ཉེས་ཆད་བཀལ་འཇོག་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་ནི་ཉེས་ཆད་བཀལ་བ་ནང་ལོགས་ནས་ར་ཤི་ཡ་གི་མི་སྒེར་དེ་འདྲའི་དགུ་ཚུད་ཡོད་པ་དང་མཉམ་དུ་ཁོང་ཚོ་གི་ར་ཤི་ཡ་གི་ཁེ་ལས་ཁང་བཞི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཁྱོན་བསྡོམས་པ་ཡིན་ན་མི་སྒེར་དགུ་དང་ཁེ་ལས་ཁང་བཞི། དེ་འདྲ་ཅིག་ལ་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཉེས་ཆད་བཀལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་ཉེས་ཆད་ནང་ལོགས་ལ་ཡིན་ན་མི་སྒེར་དེ་ཚོ་ཡིན་ན་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ཕར་ཚུར་འགྲོ་ཤོད་མི་ཆོག་ཡ། ཡང་ན་བཀག་སྡོམ་ཆེན་པོ་ཡོད་རྒྱུ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ཡིག་ཆ་དགོས་རྒྱུ། དེ་ནས་དེ་བཞིན་གྱི་ཁོང་ཚོ་གི་ད་རྒྱུ་དངོས་དེ་འདྲའི་ཡུ་རོབ་རྒྱལ་ཁབ་ནང་ལོགས་ཡོད་པ་ཡིན་ན་དེ་ཚོ་ཅིག་བཀོལ་སྤྱོད་མི་ཆོག་ཡ། ཁྲིམས་མཐུན་གྱི་ཐོག་ནས་བཀག་སྡོམ་བྱེད་རྒྱུ། དེ་བཞིན་གྱི་ཁེ་ལས་ཁང་དེ་ཚོ་ཡིན་ན་ཁེ་ལས་ཁང་དེ་ཚོ་དེ་ཡུ་རོབ་རྒྱལ་ཁབ་ཀྱི་ཚོང་འབྲེལ་ཡོད་པ་ཡིན་ན་ཚོང་འབྲེལ་མེད་པ་བཟོ་རྒྱུ། ཡང་ན་ཉུང་དུ་གཏོང་རྒྱུ། དེ་ནས་ཁོ་རང་ཚོ་གི་ཅ་ལག་དེ་ཚོ་ནང་འདྲེན་བྱེད་རྒྱུ་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་རིགས་མང་པོ་ཅིག་ཚུད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་འོ་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ར་ཤི་ཡ་གི་མི་སྒེར་དང་དེ་ནས་ཅི་ཟེར་གི་རེད་ཅིག་ཁེ་ལས་ཁང་འདི་ཚོ་ལ་ཉེས་ཆད་བཀལ་དགོས་རྒྱུ་མཚན་ག་རེ་རེད་ཟེར་གྱི་རེད་བ། ད་དེ་མ་ཞུས་པའི་སྔོན་ལ་མི་སྒེར་དགུ་དང་ཁེ་ལས་ཁང་བཞི་ཡིན་པ་གི་མིང་ཐོ་བཀོད་པ་ཅིག་རེད་མ་གཏོགས་པའི་གི་དེ་ཚོ་རེ་རེ་ག་རེ་ག་རེ་རེད་ཟེར་ནས་ཞིབ་ཕྲ་དེ་ད་ལྟ་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་རྒྱབ་ལྗོངས་ལས་ཉེས་ཆད་བཀལ་རྒྱུ་དེའི་གི་རྒྱབ་ལྗོངས་ལས་ག་རེ་རྒྱུ་མཚན་བཤད་གི་འདུག་ཟེར་ཙམ་པ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ཁོ་རང་ཚོ་གི་བཤད་རྒྱུ་དེ་གཙོ་བོ་དེ་མི་སྒེར་དགུ་དང་ཁེ་ལས་ཁང་དེ་ཚོ་གིས་ཅིག་ར་ཤི་ཡ་གི་ད་དམིགས་བསལ་གི་དྲ་རྒྱ་གི་འཇུག་སྒོ་ཟེར་གྱི་རེད་བ། འདི་དང་མཉམ་དུ་འབྲེལ་བ་བྱས་ནས་དེ་ནས་ར་ཤི་ཡ་གི་གསང་བའི་ལས་ཁུངས་དང་ལག་འབྲེལ་གྱི་ཐོག་ནས་དེ་ནས་གནས་ཚུལ་མང་པོ་ཅིག་མཁོ་སྤྲོད་བྱེད་རྒྱུ་ལ་དེ་འདྲ་ལ་གཞོགས་འདེགས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་ཉེས་འཛུགས་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་དྲ་རྒྱ་གི་འཇུག་སྒོ་འདི་གི་འོག་ནས་གཙོ་བོ་དམིགས་ས་དེ་ག་བ་ག་བ་རེད་ཟེར་ཙམ་པ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ལྟེ་གནས་གལ་ཆེན་གྱི་དེ་འདྲ་གི་རིགས་ཚུད་པའམ་དེ་བཞིན་གྱི་ཧ་ཅང་གི་གནད་འགག་ཆེ་བའི་ཁོང་ཚོ་གི་བཟོ་སྐྲུན་ཁང་དེ་འདྲ། དཔེ་འདྲ་ཆ་བཞག་ན་ད་གློག་གི་ནུས་ཤུགས་འགྲེམས་སྤེལ་བྱེད་རྒྱུ་འདྲ་དང་། རྡུལ་ཕྲན་གྱི་ལས་གཞི་ཡོད་ས་འདྲ་དང་། དེ་འདྲ་ཚུད་ཡོད་པ། མ་ཟད་པའི་གི་ཀྱི་ཡུ་རོབ་རྒྱལ་ཁབ་ཀྱི་ཆེས་མཐོའི་གི་མི་སྣ་ལྷག་པར་དུ་སྲིད་གཞུང་གི་བློན་ཆེན་དེ་འདྲ་མང་པོ་གི་ཐོག་ལ་ཀྱི་གསང་བའི་གི་མྱུལ་ཞིབ་བྱེད་རྒྱུ་དང་ཀྱི་གནད་དོན་རྐུ་མ་རྒྱབ་ཏུ་བྱས་པའི་གི་དྲ་རྒྱ་གི་འཇུག་སྒོ་གི་ཐོག་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཉེས་འཛུགས་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་གཞན་པ་ག་རེ་བཤད་ཡོང་འདུག་ཟེར་ཙམ་པ་གཞན་པ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་དྲ་རྒྱ་འཇུག་སྒོ་གི་འོག་ནས་གནས་ཚུལ་མང་པོ་དེ་འདྲ་ལ་ཉེན་ཁ་བཟོ་རྒྱུ་འདི། དེ་ནས་གཙོ་བོ་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ཀྱི་དམངས་གཙོ་གི་ལམ་ལུགས་ལ་གཏོར་རྒོལ་དང་ཉེན་ཁ་ཚབས་ཆེན་ཡིན་ཚུལ་གྱི་དེ་རིགས་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་ད་འདི་འདྲ་ཡིན་ན་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ར་ཤི་ཡ་གི་མི་སྒེར་དགུ་དང་ཁེ་ལས་ཁང་བཞི་ལ་ཉེས་ཆད་བཀལ་བའི་གི་རྒྱུ་མཚན་ལ་མ་སོང་ན་ཁོང་ཚོ་གི་དེ་འདྲ་ཅིག་བཀོད་ཡོད་པའི་གི་གནས་ཚུལ་འདུག་དྲ་རྒྱ་གི་འཇུག་སྒོ་གི་འོག་ནས་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་གནས་ཚུལ་མང་པོ་རྐུ་མ་རྒྱབ་རྒྱུ་དང་ཀྱི་ཅི་ཟེར་གི་རེད་ཅིག་གནས་ཚུལ་དེ་ཚོ་གསང་བའི་གི་གནད་དོན་མང་པོ་ཅིག་རྐུ་མ་བརྒྱབ་ནས་དེ་ཚོ་ར་ཤི་ཡ་གི་གསང་བའི་ལས་ཁུངས་ལ་མཁོ་སྤྲོད་བྱེད་རྒྱུ། དེའི་འདྲའི་གི་རྒྱུ་མཚན་ལ་བརྟེན་ནས་དེ་གི་བརྒྱུད་རིམ་གི་ནང་ལོགས་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་རང་བཞིན་གྱི་ཀྱི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ནས་ཡིན་ན་ཧ་ཅང་གི་ཚབས་ཆེ་བའི་གི་ཉེན་ཁ་ཡོང་ལུགས་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ཐོག་ནས་ཀྱི་ཉེས་འཛུགས་གི་འོག་ནས་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཉེས་ཆད་བཀལ་བ་ཅིག་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ངོས་ནས་ཀྱི་རྦད་དེ་མཐའ་གཅིག་ཏུ་ཀྱི་དེ་ལ་ངོས་ལེན་མེད་པ་མ་ཟད་པའི་གི་ད་རེས་ཡུ་རོབ་རྒྱལ་ཁབ་ཀྱི་ཀྱི་མི་སྒེར་དགུ་དང་ཁེ་ལས་ཁང་བཞི་ལ་ཅི་ཟེར་གི་རེད་ཅིག་ཉེས་ཆད་བཀལ་རྒྱུ་དེ་འདྲ་ཡིན་ན། ཅི་ཟེར་གི་རེད་ཅིག་ཁོ་རང་ཚོ་གི་ད་ཉེས་འཛུགས་བྱས་པ་ནང་བཞིན་གསང་བའི་ལས་ཁུངས་ཀྱི་ད་ལས་དོན་དང་འབྲེལ་ནས་གསང་བའི་གི་གནད་དོན་རྐུ་མ་རྒྱག་རྒྱུ་ཟེར་ཡ་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་རྩ་བ་ཉིད་ནས་མ་ཡིན་ཚུལ་ཟེར་ནས་ཁོ་རང་ཚོ་ཁས་ལེན་མེད་པ་མ་ཟད། ཡུ་རོབ་རྒྱལ་ཁབ་དེ་ཚོ་གི་དེ་འདྲ་བྱེད་རྒྱུ་དེ་རྐང་བཙུགས་ནས་ད་འབྲེལ་བ་ན་མ་སོང་ན་དེའི་སྟོབས་ཡག་གི་ཆེད་དུ་ཅིག་ཡིན་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ ག་རེ་གསལ་པོ་བཤད་འདུག་ཟེར་དུས་ཙམ་པ། ཨ་ནི་ར་ཤི་ཡ་གི་དྲ་རྒྱ་གི་འཇུག་སྒོ་ག་རེ་ག་རེ་བྱས་ཡོད་མེད། མི་སྒེར་དང་ཁེ་ལས་ཁང་དེ་ཚོ་གི་མཉམ་ཞུགས་ག་འདྲ་བྱས་ཡོད་མེད། འདི་ཚོ་གི་ཐད་ལ་ཨ་ནི་ཅིག་ཧ་ཅང་གསལ་ཞིང་ཞིབ་ཕྲ་བའི་གི་ཨ་ནི་ཁོ་རང་ཚོ་གི་གསང་བའི་གི་བརྒྱུད་ལམ་གི་ཐོག་ནས་དཔང་རྟགས་དེ་འདྲའི་ཆེན་པོ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ཐོག་ནས་ཡིན་དུས་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་རང་ཚོ་གི་ད་རེས་ཨ་ནི་ཅིག་ར་ཤི་ཡ་གི་མི་སྒེར་དགུ་དང་ཁེ་ལས་ཁང་བཞི་ལ་ཨ་ནི་ཉེས་ཆད་རྒྱག་པའི་གི་དེ་འདྲ་གི་གནས་ཚུལ་ཡིན་ཟེར་ནས་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཁེ་ལས་ཁང་དང་མི་སྒེར་དགུ་དེ་ཚོ་ཡིན་ན་མི་སྒེར་དེ་ཚོ་ཡིན་ན་ད་ར་ཤི་ཡ་ནང་ལོགས་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་ནི་ཅིག་མི་སྣ། དབང་ཆ་ཆེན་པོ་ཡོད་མཁན། ཡང་མིན་ན་ཁ་ཤས་ནས་དཔེ་མི་སྲིད་ཀྱི་ཕྱུག་བདག་དེ་འདྲ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་ཁེ་ལས་ཁང་དེ་ཚོ་ནས་གཙོ་བོ་གི་ཨ་ནི་བཟོ་གྲྭ་དང་དམག་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ཡང་ན་གཞན་པ་ཅ་དངོས་ག་རེ་ཡིན་ན་འདི་འདྲ་གི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་དེ་ནས་ར་ཤི་ཡ་གི་གསང་བའི་ལས་ཁུངས་དང་ལག་འབྲེལ་གྱི་ཐོག་ནས་གནས་ཚུལ་རྐུ་མ་རྒྱབ་རྒྱུ་དང་ཨ་ནི་ཅིག་དྲ་རྒྱ་གི་འཇུག་སྒོ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནས་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།